ཡ། ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་མཚམས་འདྲ་བོ་དེ་ཁ་སང་དེ་ལ་སླེབས་བསྡད་ཡོད། འདོད་པའི་དོན་དུ་བསྲེགས་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ། ད་རང་གི་དོན་ཡིན་ན་འགྲུབ་ཡོད་མ་རེད། གཞན་གྱི་དོན་ཡིན་ན་འགྲུབ་ཡོད་མ་རེད། ང་ཚོ་རང་གཅེས་འཛིན་བྱས། རང་གཅེས་འཛིན་འདི་གི་འབྲས་བུ་འདི་ལ་སྡུག་བསྔལ་མྱོང་ཡ་དེ་འདྲའི་སྡུག་བསྔལ་དེ་ང་ཚོ་གཞན་གཅེས་འཛིན་བྱས་ཆེད་དུ་ལ་སྡུག་བསྔལ་དེ་འདྲ་ཞིག་མྱོང་ཡོད་ན། ང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ང་ཚོ་སྡུག་བསྔལ་དཔེ་མང་པོ་མྱོང་ཚར་རེད། དམྱལ་བ་ལ་འགྲོ་ནས་ལག་པ་སྟོང་ཕྲག་མང་པོ་གཏུབ་ཚར་རེད། རྐང་པ་སྟོང་ཕྲག་མང་པོ་གཏུབ་ཚར་རེད། མགོ་སྟོང་ཕྲག་མང་པོ་གཏུབ་ཚར་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དམྱལ་བའི་གི་ད་ག་རེ་མེ་དང་དེ་འདྲའི་སྒང་ལ་བསྲེགས་ནས། དེ་འདྲའི་གི་སྡུག་བསྔལ་མང་པོ་མྱོང་ཚར་རེད། དེ་ཚོ་ཚང་མ་རང་གཅེས་འཛིན་བྱས་པའི་འབྲས་བུ་རེད། ད་རང་གཅེས་འཛིན་བྱས་པའི་འབྲས་བུ་དེ་ལ་སྡུག་བསྔལ་དེ་འདྲ་ཞིག་མྱོང་ནས། ཨ་ནི་སོ་སོ་ལ་ཡ་ད་ག་ལབ་རེད། ཕན་ཐོགས་པ་ཅིག་དང་ཡག་པ་ཅིག་བྱུང་ཡོད་ན་ད་འགྲིག་གོ་ར། དེ་འདྲ་ནི་བྱུང་མི་འདུག་རང་གི་དོན་ཡིན་ན་བྱུང་མི་འདུག་གཞན་གྱི་དོན་ཡིན་ན་བྱུང་མི་འདུག་ད་གལ་ཏེ་ང་ཚོ་དེ་ལས་ལྡོག་སྟེ་གཞན་གཅེས་འཛིན་བྱས་ཡོད་ན། གཞན་གཅེས་འཛིན་གྱི་ཆེད་དུ་ལ་ང་ཚོ་དཀའ་ལས་དེ་འདྲ་རྒྱག་ཡོད་ན། ཨ་ནི་འབྲས་བུ་དེ་ལ་ཡ་གཞན་གྱི་དོན་ཡིན་ན་འགྲུབ་ཐུབ་ཡོད་རེད། རང་གི་དོན་ཡིན་ན་འགྲུབ་ཐུབ་ཡོད་རེད། ད་ད་ལྟ་བར་དུ་ང་ཚོ་རང་གཅེས་འཛིན་བྱས་པ་དེ་གིས་ད་ཕོངས་བཞག་ཅེས་གསུངས་པ་རེད། ད་རང་གཅེས་འཛིན་བྱས་པ་དེ་གིས་ནོར་འཁྲུལ་བྱས་བཞག་འོ་ད་འདི་གསུངས་པ་རེད། ད་དེ་ནས་འདི་རེད། དེ་ནས་འདི་ཙམ་གནོད་མེད་ལ། དོན་ཆེན་དག་ཀྱང་འགྲུབ་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་རིགས། ད་ང་རང་ཚོ་ད་འདི་སྐད་ཆ་འདི་འདི་ལབ་པ་རེད། འདི་ནི་དེ་ཙམ་གནོད་མེད་ལ་ཟེར། འདི་སྒྲ་འདི་ག་པར་གོ་དགོས་ལབ་ན། ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་དང་ཨ་ནི་བཟོད་པའི་ཉམས་ལེན་བྱེད་ཡ། གཞན་ལ་ཁོང་ཁྲོ་མ་བྱེད་ཡ། མི་ཡིས་སོ་སོ་ལ་གནོད་སྐྱེལ་བ་ཡིན་ན། མི་ཡིས་སོ་སོ་ལ་གནོད་སྐྱེལ་བ་ཡིན་ན། ཨ་ནི་མི་ཡིས་སོ་སོ་ལ་གནོད་སྐྱེལ་ད། གནོད་སྐྱེལ་བའི་སྒང་ལ་ཡ་བཟོད་པ་སྒོམ་ཡ་དེ་དཀའ་ལས་ལས་སླ་པོ་ད་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་དཀའ་ལས་ཁག་པོ་ཡོད་རེད་དེ། དེ་དཀའ་ངལ་དེ་ཙམ་ཆེན་པོ་མ་རེད་ལ་ད། མི་ཡིས་སོ་སོ་ལ་ཡ་སྡུག་བསྔལ་ཅིག་སྟེར་བའི་སྒང་ལ། མི་ཡིས་སོ་སོ་ལ་དཀའ་ངལ་ཅིག་སྟེར་བའི་སྒང་ལ། ཨ་ནི་དཀའ་ངལ་དང་སྡུག་བསྔལ་ཡོད་རེད་དེ། དཀའ་ངལ་དེ་དེ་ཙམ་ཆེན་པོ་མ་རེད། གལ་སྲིད་སོ་སོའི་ངོས་ནས་མི་ཡིས་སོ་སོ་ལ་ཡ་གནོད་སྐྱེལ་བའི། དཔེར་ན་དགྲ་བོ་གཅིག་གིས་སོ་སོ་ལ་གནོད་སྐྱེལ་བའི་སྒང་ལ་ཡ་སོ་སོས་མར་ཁོང་ཁྲོ་འདྲ་བོ་བྱས། ཕར་བཟོད་པ་མ་སྒོམ་པ་བྱས། བཟོད་པ་སྒོམ་ཡས་དེ་དཀའ་ལས་ཁག་པོ་ཡོད་རེད། བཟོད་པ་སྒོམ་ཡས་དེ་དཀའ་ལས་ཁག་པོ་ཡོད་རེད་དེ། བཟོད་པ་སྒོམ་ཡས་ཀྱི་ཚབ་ལ་ད་དེ་དཀའ་ལས་ཁག་པོ་དེ་ཨ་ནི་བྱེད་སྙིང་མ་འདོད་པ་བྱས། ཨ་ནི་དཀའ་ལས་ཁག་པོ་དེ་ལས་ཚབ་ལ་ཡ་ཕར་ཁོང་ཁྲོ་འདྲ་བོ་བྱེད་ག་བྱེད་ན། བཟོད་པ་སྒོམ་རྒྱུ་གི་ཚབ་ལ་ཕར་ཁོང་ཁྲོ་བྱེད་ན། ཁོང་ཁྲོའི་གི་འབྲས་བུ་ཨ་ནི་དམྱལ་བ་ལ་འགྲོ་ནས་ཨ་ནི་སྡུག་བསྔལ་མྱོང་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་བ། དེ་འདྲའི་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་དགོས་ཡས་ཀྱི་གནས་སྟངས་དེ་དང་། ད་ལྟ་བཟོད་པ་སྒོམ་ཡས་ཀྱི་སྡུག་བསྔལ་དེ། ཨ་ནི་སྡུག་བསྔལ་གཉིས་དེ་བསྡུར་ན། དེ་སྡུག་བསྔལ་དེ་ཆེན་པོ་ཁྱད་མ་རེད་ལ། འདི་ནི་དེ་ཙམ་གནོད་མེད་ལ་ཟེར་གོ་བ་འདིར་ད། འདི་ནི་དེ་ཙམ་ད། དེ་འདྲ་རང་ད་གནོད་ཟེར་དེ་སྡུག་བསྔལ་ཟེར་བ་ད། གནོད་པ་ཟེར་སྡུག་བསྔལ་ཟེར་གོ་བ་ད། དེ་ཙམ་གྱིས་ད་ང་ཚོར་གནོད་གི་མ་རེད། སྡུག་བསྔལ་ཆེན་པོ་དེ་ཙམ་ཡོད་མ་རེད། དོན་ཆེན་དག་ཀྱང་འགྲུབ་འགྱུར་ལ། ད་ད་ལྟ་བཟོད་པ་སྒོམ་པ་འདི་ག་རེ་ལ། རང་གི་དོན་ཡིན་ན་འགྲུབ་ཀྱི་རེད། གཞན་གྱི་དོན་ཡིན་ན་འགྲུབ་འགྲོ་གི་རེད། དོན་ཆེན། དོན་ཆེན་པོ་འགྲུབ་ཀྱི་རེད། ད་དོན་ཆེན་པོ་འགྲུབ་ཐུབ་ཀྱི་རེད། འགྲོ་བའི་གནོད་སེལ་སྡུག་བསྔལ་ལ། འགྲོ་བ་སོ་སོ་ཡིན་ན་འདྲ་འདུག་གཞན་ཡིན་ན་འདྲ་འདུག་གཉིས་ཀ་གི་ཨ་ནི་སྡུག་བསྔལ་མེད་པ་བཟོ་ཡས་ཀྱི་བཟོད་པའི་སྡུག་བསྔལ། བཟོད་པ་སྒོམ་པའི་སྡུག་བསྔལ་དེ་ལ། གཞན་གཅེས་འཛིན་བྱེད་པའི་སྡུག་བསྔལ་དེ་ལ་དགའ་བ་འབའ་ཞིག་དེ་འདྲའི་གི་བཟོད་པ་སྒོམ་ཡས་ཀྱི་སྡུག་བསྔལ་དེ་ལ་དགའ་ཞིང་སྤྲོ་ཞིང་ངང་ནས་ཉམས་ལེན་བྱེད་དགོས་རེད་ཟེར། ད་བཟོད་པ་ཟེར་དེ་བཟོད་པ་སྒོམ་ཡས་དེ་ལ་དགའ་དགའ་སྤྲོ་སྤྲོ་ངང་ནས་བྱེད་དགོས་རེད། དགའ་བ་འབའ་ཞིག་འདིར་བྱ་རིགས། དེ་འདྲའི་གི་ད་བཟོད་པའི་ཉམས་ལེན་བྱེད་པ་འདི་ད་རྒྱུ་མཚན་དང་ལྡན་པ། རིགས་པ་དང་ལྡན་པ་ཆགས་ཀྱི་ཡོད་རེད་ཟེར། དགའ་བ་འབའ་ཞིག་འདིར་བྱ་རིགས་ཟེར། དོན་དག་འདི་ལྟར། ཡ་ད་འདི་ཚིག་འགྲེལ་འགྲིག་སོང་ངས། ཚིག་འགྲེལ་འགྲིག་སོང་ངས། འོ་ཡ། ད་ང་ཚོ་སོ་སོའི་གི་དགྲ་ལ་ཡ། ད་ང་ཚོ་ནམ་རྒྱུན་ཁོང་ཁྲོ་ཟ་ཡ་གཅིག་ག་རེ། ང་ལ་གནོད་སྐྱེལ་སོང་ཟེར་ཏེ། ར། ང་ལ་ཁོས་གི་ཨ་ནི་ག་ལ་རེད། སྔས་མ་གནོད་སྐྱེལ་སོང་། ད་ལྟ་གནོད་སྐྱེལ་གྱི་འདུག་མ་འོངས་པ་ལ་གནོད་སྐྱེལ་ས་རེད་བསམ་ནས་ང་ཚོ་ཁོང་ཁྲོ་ཟ་ཡ་དང་། རང་གི་སྤུན་སྤུན་མཆེད་ལབ་ཡ་ཅིག་ཡོད་ར། དེ་ལ་སྔོན་མ་ཁོས་གི་གནོད་སོང་། ད་ལྟ་གནོད་ཀྱི་འདུག་མ་འོངས་པ་ལ་གནོད་ས་རེད་བསམ་ནས་ཁོང་ཁྲོ་ཟ་བ་ར། ད་ཁོང་ཁྲོ་ཟ་ཡ་གི་རྒྱུ་རྐྱེན་གཅིག་ག་རེ། རང་གི་དགྲ་བོ་དེ་ལ་མི་དེ་ཚོ་གིས་ཕན་བཏགས་སོང་། ཁོ་ལ་ཡ་དགའ་བོ་བྱས་སོང་། ད་ལྟ་དགའ་བོ་བྱེད་ཀྱི་འདུག་ཕན་ཐོགས་ཀྱི་འདུག་མ་འོངས་པ་ལ་ཕན་ཐོགས་ས་རེད། དགའ་བོ་བྱེད་ས་རེད་བསམ་ནས་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་བ། ད་འདི་ཨ་ནི་ཁོང་ཁྲོ་ཟ་རིགས་མ་རེད་ཟེར། ད་འདི་ཁོང་ཁྲོ་གསུམ་པ་དེ་ག་རེ་ལབ་ན། རང་གི་དགྲ། རང་གི་དགྲ་ཡིན་ན་འདྲ་འདུག་ ང་ཚོ་ཚང་མ་དེ་འདྲས་ར། སོ་སོ་གི་དགྲ་ཡིན་མིན་སྐད་ཆ་ཁྱད་ཡོད་མ་རེད། ང་ཚོ་དགྲ་ཡིན་མིན་སྐད་ཆ་ཁྱད་ཡོད་མ་རེད་ད། ང་ཚོ་དགྲ་མ་ཡིན་པ་ཡིན་ན། ནམ་རྒྱུན་དགྲ་མ་ཡིན་པ་ཡིན་ན་ཡང་མི་གཞན་དག་ཅིག་ཡིན་ཕྱིན་ཆད་ལ། ག་དུས་ཡིན་ན་ཡང་ང་ཚོ་འགྲན་སེམས་ཟེར་དེ་ཡོད་པ། དགྲ་ཡིན་དང་མེད་སྐད་ཆ་ཁྱད་ཡོད་མ་རེད་ད། དགྲ་མ་ཡིན་པ་ཡིན་ན་མི་གཞན་དག་མཉམ་དུ་ལ་ང་ཚོ་རང་བཞིན་གྱི་འགྲན་སེམས་དེ་ཡོད་པ་རེད་བ། འགྲན་སེམས་དེ་ཡོད་དུས་ཙམ་པ་ལ་འོ་ད་དེའི་སྒང་ནས་གསུངས་པ་རེད། སྤྱིར་བཏང་ནས་གཙོ་བོ་དགྲ་བོ་བྱས། དེའི་ནང་ནས་ཨ་ནི་གཞན་དག་ཟེར་དུས་ཙམ་པ་རང་མ་ཡིན་པའི་རང་གི་སྤུན་སྤུན་མཆེད་དང་རང་གི་གཉེན་ཉེ་དུ་མ་ཡིན་པའི་མི་གཞན་དག་ལ་ཡ། ཨ་ནི་ང་ཚོས་ཀྱི་མི་གཞན་དག་ཅིག་དགའ་བོ་བྱེད་ན་སོ་སོའི་ངོས་ནས་ཕྲག་དོག་བྱེད་ཡ། འགྲན་སེམས་སྐྱེ་ཡ། འོ་མ་བདེ་བ་བྱེད་ཡ་ཡོང་གི་ཡོད་རེད་བ། འོ་ད་མི་གཞན་དག་བྱ་བ་ལམ་ལྷོང་འདྲ་བོ་བྱུང་ན་སོ་སོ་སྣང་བ་མ་འགྲོ་ཡ་བཟོ་འདྲ་བོ་དེ་འདྲ། འོ་ད་དེ་འདྲ་ཡོད་རེད་བ། འོ་ཁོང་ཁྲོ་ཟ་ཡ་ད། འོ་དེ་འདྲ་ཡོང་གི་རེད། ནམ་རྒྱུན་དགྲ་ཡིན་མིན་སྐད་ཆ་ཁྱད་ཡོད་མ་རེད། ལམ་སང་ཁོང་ཁྲོ་ཟ་ཡ་ལ་སོགས་ཡོང་གི་རེད་བ། ད་འདི་རིགས་དེ་བྱ་རིགས་མ་རེད་ཅེས་གསུང་གི་ཡོད་པ་འདྲ། ད་འདིར། ད་དང་པོ་ག་རེ་ལབ་ན། སོ་སོའི་གི་དགྲ་ཡིན་ན་མི་གཞན་དག་ཅིག་ལ་མི་གཞན་དག་ཅིག་གིས་བསྟོད་ར་བཏང་པ་ཡིན་ན་མ་དགའ་བ་བྱེད་རྒྱུ་མ་རེད་ཟེར། ད་བསྟོད་ར་ཟེར་ཡ་དེ་བཏང་པ་ཡིན་ན་མ་དགའ་བ་བྱེད་རྒྱུ་མ་རེད་ཟེར། ད་འདི་གསུང་གི་ཡོད། དཔེར་ན། བུ་མོ་འདྲ་བོ་ཆ་བཞག་ཡིན་ན་སོ་སོ། ད་ག་ལ་སོ་སོ་འཛིན་གྲྭ་གཅིག་པ་ཡིན་ན་ད་ནམ་རྒྱུན་གྲོགས་པོ་ཡིན་གྲོགས་མོ་ཡིན་ན་འདྲ་འདུག་ག་རེ་ཡིན་ན། ཨ་ནི་འདི་ལ་ཡ་མི་གཞན་དག་ཅིག་གིས་བསྟོད་ར་བཏང་ཟེར་ན་ཨ་ནི་མ་དགའ་བ་བྱེད་ཡ་འདྲ་བོ་དེ་འདྲ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་ད། ད་སོ་སོའི་དམིགས་བསལ་གྱི་སོ་སོའི་དགྲ་ལ་བསྟོད་ར་བཏང་ན་ད་དུང་མ་དགའ་བ་བྱེད་ཀྱི་ར་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་ད། འོ་ད་འདི་བྱེད་རྒྱུ་མེད་པ་གསུངས་པས་ད་འདིར་དེ། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད་ཟེར། ཁྱོད་ཀྱི་དགའ་བའི་བདེ་བ་ནི། བདེ་འབྱུང་ཁ་ན་མ་ཐོ་བ། ཡོན་ཏན་ལྡན་པ་རྣམས་ཀྱི་ནང་། གཞན་འདུད་པ་ཡི་མཆོག་ཀྱང་ཡིན། ད་འདི་དངོས་ཡོད་གནས་ཚུལ་རང་རེད་ད། ད་དང་པོ་ག་རེ་གསུང་གི་ཡོད་རེད་ལབ་ན། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན། དོན་དག་འདི་ག་རེ་ལབ་ཀྱི་ཡོད་ལབ་ན། དཔེར་ན། ཁྱེད་རང་མི་གཞན་དག་ཅིག་ལ། མི་གཞན་དག་ཅིག་ལ་མི་གཞན་དག་ཅིག་གིས་བསྟོད་ར་བཏང་པ་ཡིན་ན། མི་དེ་ལ་ཡོན་ཏན་ཞིག་ཡོད་པ་བྱས། མི་དེ་ལ་ཡོན་ཏན་ཡོད་པ་དེ་མི་གཞན་དག་ཅིག་གིས་བསྟོད་ར་བཏང་པ་ཡིན་ན། ཁོ་ལ་ཡོན་ཏན་དེ་འདྲ་ཞིག་འདུག་ལབ་ནས་བསྟོད་ར་བཏང་པ་ཡིན་ན། ཨ་ནི། བསྟོད་ར་བཏང་མཁན་གྱི་མི་གཞན་དག་འདི་ཁོ་རང་བསྟོད་ར་བཏང་ས་འདི་ད་དགའ་བོ་ཡོང་ཡ་ཡིན་པ་རེད་བ། བསྟོད་ར་བཏང་ས་གི་མི་དེ་ལ་དགའ་བོ་ཡོང་ཡ་ཡིན་པ་ར། བསྟོད་ར་བཏང་མཁན་གྱི་མི་དེ་ལ་ཡང་སོ་སོའི་སེམས་ནང་ལ་དགའ་བ་ཡོང་ཡ། ཡོད་རེད་བ། ང་རང་ཚོ་ནམ་རྒྱུན་དངོས་གནས་དྲང་གནས་འདི་རེད་བ། ད་ང་ཚོ་སྐུ་མདུན་ལ་ཡ་ཁ་ཤས་ཀྱིས་བསྟོད་ར་བཏང་ན་སོ་སོ་རང་བཞིན་གྱི་སེམས་དགའ་སྣང་ཡོང་ཡ་དེ་འདྲ་ཡོང་གི་འདུག་དེ་དངོས་ཡོད་གནས་ཚུལ་སྐུ་མདུན་གྱི་ཡོན་ཏན་དེ་ལ་དད་པ་སྐྱེས་ནས་བཏང་དུས། སྐུ་མདུན་ལ་ད་སྤྱིར་བཏང་ད་གལ་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་ངོས་ནས་སེམས་ལ་དགའ་བ་དང་ཞི་བདེ་ཡོང་ཡ་དེ་འདྲ་ཡོང་གི་རེད་བ། ད་ང་རང་ཚོ་འཇིག་རྟེན་པའི་སྐད་བཤད་ཡིན་ན། བསྟོད་ར་བཏང་ས་གི་མི་དེ་ཁོ་དགའ་བོ་ཡོང་གི་རེད་བ། སུ་ཡིན་ན་བསྟོད་ར་བཏང་དུས་དགའ་བོ་ཡོང་གི་རེད་བ། ཡིན་ནའི་བསྟོད་ར་བཏང་ས་དེ་དགའ་བ་ཡོང་བ་མ་ཟད་བསྟོད་ར་བཏང་མཁན་གྱི་མིའི་ངོས་ནས་ཡིན་ན་ཡང་དགའ་བ་ཡོང་བསྡད་ཀྱི་འདུག་ཨ་ཟེར་བ་ད། འོ་ད་འདི་གསུང་གི་ཡོད་ད། འོ་འདི། བྱས་ཙང་ད་འདི་གསུང་གི་ཡོད་དེ། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་ཨ་ནི། བསྟོད་ར་བཏང་ས་འདི་ལ་ཡིན་ན་སེམས་ལ་དགའ་བ། བསྟོད་ར་བཏང་མཁན་འདི་ཡིན་ན་ཡང་སེམས་ལ་དགའ་བ། གཉིས་ཀ་ལ་དགའ་བའི་བདེ་བ་ཅིག་ལུས་དང་སེམས་གཉིས་ཀ་ལ་དགའ་བའི་བདེ་བ་ཞིག་ཐོབ་ཀྱི་ཡོད་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ད་ཁྱེད་རང་ཡིན་ན་ཡང་ཁྱེད་རང་གི་སེམས་དེ་ཡིན་ན་འདྲ་འདུག་ཁྱེད་རང་ཡིན་ན་ཡང་དགྲ་བོ་དེ་ལ་ཡ། དགྲ་བོ་ཡིན་ན་འདྲ་འདུག་མི་གཞན་དག་སུ་འདྲ་ཞིག་ཡིན་པ་ཡིན་ན། དེ་ལ་ཡ་ཁྱེད་རང་གིས་ག་ཅིག་བསྟོད་ཀྱི་མེད། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། ཁྱེད་རང་ཡིན་ན་འོ་ན་བྱས་ན་ཕ་རོལ་པོ་དེ་ལ་བསྟོད་ར་བཏང་དགོས་རེད། བསྟོད་ར་བཏང་པ་ཡིན་ན་ཕ་རོལ་པོ་བསྟོད་ར་བཏང་ས་དེ་ཡིན་ན་དགའ་བོ་ཡོང་གི་རེད། སོ་སོ་ཡིན་ན་སེམས་ལ་དགའ་བོ་ཡོང་གི་རེད། ཕ་རོལ་པོ་ཡོན་ཏན་དེ་དངོས་གནས་དྲང་གནས་ཡོན་ཏན་ཡོད་པ་དེ་མཐོང་ན་ད། ང་ཚོ་ཡིན་ན་མི་དེ་ལ་ཡོན་ཏན་ཡོད་པ་ཞིག་མཐོང་སོང་ན། ཨ་ནི་ཡོན་ཏན་འདུག་ལབ་ཡས་དེ་ལབ་རོགས་བྱེད་ཀྱི་མ་རེད། ད་དཔེ་ལྗིད་ཁོག་ཚ་བོ་བྱེད་ཀྱི་རེད་ང་ཚོ། ང་ཚོ་རྗེས་སུ་ཡི་རང་སྒོམ་བྱས་དེ་ཚོ་ཡོང་གི་མ་རེད། ལྗིད་ཁོག་ཚ་བོ་ཞུ་ཡོད། ད་མི་གཅིག་ལ་ཡོན་ཏན་ཡོད་ན་ཁྱོན་ནས་ལབ་རོགས་བྱེད་ཀྱི་མ་རེད། དམིགས་བསལ་ང་ཚོ་བོད་པ་འདི་དེ་འདྲའི་འདྲ་བོ་ཞིག་ཡོད་རེད་ད། བོད་པའི་མི་རིགས་འདི་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་ཁྱོན་ནས་ལབ་རོགས་བྱེད་ཀྱི་མ་རེད། དེ་འདྲའི་ཡང་རྒྱ་གར་དང་ཕྱི་རྒྱལ་དང་དེ་ཚོ་ཡང་ཏོག་ཙམ་ཡག་པོ་འདྲ་བོ་ཞིག་རེད་དོ། མི་འདི་ཡོན་ཏན་ཞིག་མཐོང་སོང་ན་ལམ་སང་ཁོ་ར་དགའ་བོ་བྱེད་ཡ་དང་ཁོ་ལ་ལག་པ་བརྡབ་ཡ་དང་ཅིག་ཡོད་ར། ཅིག་སེམས་གདོང་གི་རྣམ་འགྱུར་ཡག་པོ་བསྟན་ཡ་དང་དེ་ཚོ་རང་བཞིན་གྱི་ཡོང་གི་འདུག་ང་ཚོ་བོད་པ་དཔེ་མཁྲེགས་པོ་ཡོད་རེད། ཅིག་བྱེད་ཀྱི་ཡོད་ན་དཔེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ལབ་རོགས་ཁོ་ར་བྱེད་ཀྱི་མ་རེད། ད་དེ་འདྲའི་ཞིག་རེད་མདོག་མདོག་འདྲ་བྱས་ནས། ད་དེ་གཤིས་ཀ་འདི་བོད་པ་ད་ག་ལ་བ་རེད། དངོས་ནས་ད་མི་ཐོག་གོང་མ་གོང་མ་ནས་མར་འདི་སླེབས་བསྡད་ཡོད་ས། ད་དེ་བོད་པ་ལ་འདི་དཀའ་ལས་ཁག་པོ་ཞེ་དྲག་རེད་ད། བསྟོད་ར་བཏང་རོགས་བྱེད་ཀྱི་མ་རེད། ལས་སླ་བོ་ཁྱོན་བཏང་མ་རེད་ད། ཡ་ད་འདི་འདྲའི་འགྲོ་ཅི་རེད། སེམས་གཏིང་ནས་བསྟོད་ར་བཏང་ཡ་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་ད། མཁྱེན་སོང་། འོ་ད་འདི་རེད། ཡ་ད་འདི་རེད་དེ། ཡིད་ཁྱོད་ཀྱང་ནི། འོ་ནས་ཁྱེད་རང་གི་སེམས་ཡིན་ན་ཡང་ཡིད་ཁྱེད་རང་ཡིན་ན་ད་ཡིད་ཁྱེད་རང་གི་ཡིན་ན་ཡང་ཕ་རོལ་པོ་འདི་ལ་བསྟོད་ནས། བསྟོད་ས་དེ་ཡིན་ན་དགའ་བ་ཡོད་ཡ་ད་སོ་སོ་ཡིན་ན་དགའ་བ་ཡོད་པ་དེ་ག་རེ་བྱེད་ཀྱི་མེད་བྱེད་དགོས་རེད་བ་ཟེར་བ་ད། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་བ་ལ། ད་ཁྱོད་རང་གི་ཨ་ནི་ག་རེ་ལབ་དགོས་ཟེར་ན། ཁྱོད་རང་གི་དགའ་བའི་བདེ་བ་ལབ་ན། ཁྱོད་རང་གི་དངོས་གནས་དྲང་གནས་ཕ་རོལ་པོ་དེ་ལ་ཡོན་ཏན་ཞིག་མཐོང་ནས་ཨ་ནི་བསྟོད་ར་བཏང་པ་ཡིན་ན། དེ་འདྲའི་གི་བསྟོད་ར་བཏང་པའི་དགའ་བའི་བདེ་བ་བྱོས་ར། ཕ་རོལ་པོ་ཡིན་ན་དགའ་བ། བསྟོད་ར་བཏང་ས་དེ་ཡིན་ན་དགའ་བ། བསྟོད་ར་བཏང་མཁན་སོ་སོ་ཡིན་ན་དགའ་བ་སྐྱེ་ཡ། དེ་འདྲའི་གི་དགའ་བའི་བདེ་བ་དེ་ག་རེ་ལབ་ན། རང་གཞན་གཉིས་ཀ་གི་བདེ་བ་འབྱུང་ཡས་ཀྱི་འབྱུང་གནས་ཅིག་རེད་ཤག་ཟེར། བདེ་འབྱུང་ཟེར་ན་ཁྲིད་དོ། བདེ་འབྱུང་། བདེ་འབྱུང་ཟེར་ན་ག་རེ། བདེ་བ་འབྱུང་གནས་ཅིག་རེད་ཤག་རང་ཡིན་ན་བདེ་བ་འབྱུང་ཡ། གཞན་ཡིན་ན་བདེ་བ་འབྱུང་ཡ། རང་གཞན་གཉིས་ཀ་གི་བདེ་བ་འབྱུང་གནས་ཅིག་རེད་ཤག་དེ་མ་ཟད་ག་རེ་ལབ་ན། ཁ་ན་མ་ཐོ་བ་མེད་པ་རེད་ཤག་ཁ་ན་མ་ཐོ་བ་མེད་པ་ལབ་ན། ཁ་ན་མ་ཐོ་བ་ཟེར་ན་ཨ་ནི་ག་རེ། མི་དགེ་བ་ལབ། ཁ་ན་མ་ཐོ་བ་མེད་པ་ལ་ཁྲིད་དང་། མེད་པ་ལབ་ན་དགེ་བ་ལབ་པ་རེད་ད། བྱས་ཙང་། སོ་སོའི་གི་སེམས་གཏིང་ནས་གཞན་ལ་བསྟོད་ར་བཏང་པ་འདི། ཨ་ནི། སོ་སོ་ཡིན་ན་དགའ་བ་ཡོང་ཡ་དང་། གཞན་ཕ་རོལ་པོ་ཡིན་ན་དགའ་བ་ཡོང་ཡ། རང་གཞན་གཉིས་ཀ་ལ་དགའ་བོ་ཡོང་ཡ་གི་བདེ་བ་ཡོང་ཡ་གི་བདེ་བའི་འབྱུང་གནས་ཅིག་ཡིན་པ་མ་ཟད། དེ་འདྲའི་གི་ལས་ཀ་དེ་ག་རེ་ཆགས་ཀྱི་འདུག་ལབ་ན། དགེ་བའི་བྱ་བ་ཅིག་རེད་ཤག་ཁ་ན་མ་ཐོ་བ་མེད་པ་ཅིག་རེད་ཤག་འོ་ད་དུང་ག་རེ་ལབ་ན། འདི་ལས་ག་རེ་ཞིག་ཡོད་ན། ཡོན་ཏན་ལྡན་པ་རྣམས་ཀྱིས་གནང་། འོ། འདི་དངོས་གནས་དྲང་གནས་མི་གཞན་དག་ཅིག་ལ་ཡ། ཨ་ནི། ཡོན་ཏན་ཡོད་པ་འདི། ཨ་ནི་ཡོན་ཏན་ཡོད་པ་འདི་ལ་ཡོན་ཏན་འདུག་ཟེར་ནས་བསྟོད་ར་བཏང་ཡ་འདི། ཨ་ནི་བྱང་ཆུབ་སེམས་དཔའ་ཡོན་ཏན་དང་ལྡན་པ་འདི་ཚོ་གིས་ནམ་རྒྱུན་བྱེད་བསྡད་ཡ་གི་ལས་ཀ་ཅིག་རེད་ཤག་ཟེར། ད་ཡོན་ཏན་ལྡན་པ་རྣམས་ཀྱིས་གནང་ཟེར། གནང་ཟེར་ན་བྱས་པ་ཟེར་བ་ར། ཡོན་ཏན་དང་ལྡན་པ་བྱང་ཆུབ་སེམས་དཔའ་འདི་ཚོ་གིས་བྱེད་བསྡད་ཡ་གི་ད་ལས་ཀ་ཅིག་ཆགས་བསྡད་འདུག་བྱས་ཙང་དེ་དཔེ་ཡག་པོ་རེད་བ། ད་དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ནང་སླེབས་འགྲོ་གི་འདུག་ཨ་ཟེར་བ། ད་ཡོན་ཏན་ལྡན་པ་རྣམས་ཀྱིས་གནང་། གཞན་བསྟོད་པ་ཡི་མཆོག་ཀྱང་ཡིན། ཨ་ནི་གཞན་ཕ་རོལ་པོ་དགྲ་བོ་ཡིན་ན་འདྲ་འདུག་སེམས་ཅན་གཞན་དེ་ད་སོ་སོའི་གི་གྲོགས་པོ་ལ་ཚུར་བསྒྱུར་ཡ། གཞན་ཕར་བཏུལ་ཡ། གཞན་ཕར་འདུལ་ཡ་གི་ལམ་ཁ་ཡག་ཤོས་འདྲ་བོ་ཞིག་གཞན་ལ་བསྟོད་ར་བཏང་ཡ་དེ་རེད། དངོས་ཡོད་གནས་ཚུལ་བསྟོད་ར། ཕ་རོལ་པོ་འདི་ལ་ཡོན་ཏན་ཅིག་ཡོད་བསྡད་པ་འདི་ལ་ཨ་ནི་བསྟོད་ར་དཔེ་ལས་བཤད་ནས་བསྟོད་ར་བཏང་བ་ཡིན་ན། ཕ་རོལ་པོ་དགྲ་དེ་སོ་སོའི་གྲོགས་པོ་ཆགས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ད། དཔེ་ལས་བཤད་ནས་ང་ཚོ་བྱས་ཡོད་ར། གནས་སྐབས་སོ་སོ་ལ་ཁེ་བཟང་ཅིག་རག་དུས་ཨ་ནི་སོ་སོའི་དགྲ་དེ་ལ་དགའ་ཡ་བསྟོད་ར་བཏང་ཡ་དེ་འདྲ་ཡོང་སྲིད་ར། མི་གཞན་དག་ལ་ཡ་དགྲ་མ་ཡིན་པའི་མི་གཞན་དག་ལ་ཡ་སོ་སོའི་ཁེ་ཕན་ཅིག་རག་ཡ་ཆེད་དུ་ལ་བསྟོད་ར་བཏང་བ་དེ་འདྲ་ཡོང་གི་རེད་བ། ད་འདིའི་བསྟོད་ར་དེ་དྲང་པོ་མ་རེད། ད་དངོས་གནས་དྲང་གནས་བསྟོད་ར་དྲང་པོ་དྲང་བཞག་སོ་སོའི་དགྲ་ཡིན་ན་འདྲ་འདུག་མི་གཞན་དག་སུ་འདྲ་ཅིག་ཡིན་ན། དེ་ལ་དངོས་གནས་དྲང་གནས་ཁོས་ཀྱི་ཡོན་ཏན་ཡོད་པ་དེ། ཡོན་ཏན་ཡོད་པ་ག་ཡོད་པ་དེ་ཕར་ཡོན་ཏན་དེ་ཕར་སྐད་རྒྱག་པ་ཡིན་ན། བསྟོད་ར་བཏང་པ་ཡིན་ན། ཨ་ནི་ག་ཆུ་ཚོད་ད་གཅིག་གི་ཁྱེད་རང་ལ་འདི་བཀག་རོགས་གྱིས་དང་། ཚེ་རིང་དཔལ་གྱིས་གོང་དུ། ཚེ་རིང་དཔལ་གྱིས་ལགས། འོ་ཡ། འོ་ད་དེ་གཞན་འདུལ་བ་ཡི་མཆོག་ཀྱང་ཡིན། ད་གཞན་འདུལ་ཡ་གི་ཐབས་ལམ་ཡག་ཤོས་ཅིག་རེད་ཟེར། ད་གཞན་འདུལ་ཡ། འོ་ཕ་རོལ་པོ་དེ་ལ་ཡོན་ཏན་དངོས་གནས་ཡོད་བསྡད་རྒྱུ། དྲང་པོ་དྲང་བཞག་གི་ཡོན་ཏན་ཡོད་བསྡད་རྒྱུ་འདི་ང་ཚོའི་ངོས་ནས་སེམས་གཏིང་ནས་བསྟོད་ར་བཏང་པ་ཡིན་ན། ཕ་རོལ་པོ་དེ་ལ་ང་ལ་དངོས་གནས་དྲང་གནས་དཔེ་ལས་བཤད་མི་འདུག་ཁོས་ཀྱིས་ང་ལ་ཡ་བསྟོད་ར་བཏང་པ་དེ་དངོས་ཡོད་གནས་ཚུལ་རང་བཏང་བཞག་དྲན་ནས་ཕ་རོལ་པོ་དེ་གིས་སོ་སོ་ལ་དགའ། ནམ་རྒྱུན་སོ་སོ་དགྲ་ཡིན་པ་ཡིན་ན་ཡང་ག་ལེ་ག་ལེ། འོ་ད་མི་དེ་དངོས་གནས་དྲང་གནས་ངའི་དགྲ་འདྲ་བོ་བརྩི་ག་བྱེད་ཀྱི་ཡོད་དེ། ཁོ་དེ་འདྲའི་རེད་མི་འདུག་མི་དྲང་པོ་དྲང་བཞག་ཅིག་རེད་བཞག་བསམ་ནས་རང་བཞིན་ག་ལེ་ག་ལེ་སོ་སོ་ཕྱོགས་ཚུར་ཁུག་ཡོང་གི་རེད། ཨ་ནི་གྲོགས་པོ་ཆགས་འགྲོ་གི་རེད། གཞན་དེ་ཚུར་བཏུལ་ཡས་ཀྱི་ཐབས་ཤེས་ཡོད་ན་མེད་ན་ཡག་ཤོས་གཅིག་དེ་གཞན་ལ་བསྟོད་ར་བཏང་ཡས་དེ་རེད་ཅེས་གསུངས་པ་ད། བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན་ད་ག་རང་བྱེད་ཀྱི་ཡོད་རེད་ཅེས་གསུངས་ད་དེ་རེད་ད། ཅང་ང་ཚོ་དཔེ་བསྟོད་ར་བཏང་ཡས་དེ་ལས་སླ་པོ་ཡོད་མ་རེད། བསྟོད་ར་བཏང་རོགས་བྱེད་མ་རེད། བསྟོད་ར་བཏང་ལས་དཀའ་ལས་ཁག་པོ་ཞེ་པོ་རེད་ད། ཁྱོན་ནས་བསྟོད་ར་བཏང་མ་རེད། ད་ཁྱེད་རང་ཚོ་འཛིན་གྲྭ་གཅིག་པ་ནང་ཁུལ་བསྟོད་ར་བཏང་ར་མ་བསྟན་ན་ཡང་ད་དུང་ཨོ་ཙི་རེད་ད། འདི་ལས་ལ་སོ་སོའི་གི་སློབ་ཁྲིད་བྱེད་མཁན་དགེ་རྒན་ཡིན་ན་འདྲ་འདུག་ད་ང་རང་ཚོ་སོ་སོའི་གི་ག་རེ་ཡིན་ན་ཡག་པོ་བྱེད་མཁན་གྱི་མི་གཅིག་ཡོད་པ་ཡིན་ན། དེ་ལ་ཡང་སོ་སོའི་ངོས་ནས་དགའ་བོ་བྱེད་ན། དངོས་གནས་དྲང་གནས་ང་ཚོའི་དགེ་རྒན་འདི་འདྲས་བྱོས་དང་། ང་ཚོ་ལ་ཡང་ཨ་ནི་སྒང་ལ་ཡང་འཛིན་སྐྱོང་འདི་འདྲས་བྱོས་དང་། ང་ཚོ་ལ་སྒང་ལ་ཡང་འདི་འདྲས་བྱོས་དང་ཟེར་ནས་ལབ་ཡས་དེ་དཔེ་དཀའ་ལས་ཁག་པོ་འདུག་ང་ཚོ་ཡི་སྡུག་པ་དེ་ལམ་སང་ཁོར་ལབ་ཤག་ད། དེ་གཅིག་གཅིག་ཡོད་རེད་ད། གཉིས་གཉིས་ཡོད་རེད་ད་ཟེར་ཏེ་ད་དེ་མི་ཕ་རེ་སྐད་ཆ་དྲི་དགོས་མ་རེད་ད། ཕར་དང་པོ་དང་དུ་བླངས་ནས། ཕར་བཤད་ས་མ་རག་པ་དཀའ་ངལ་བཟོ་འདྲ་ཅིག་ལ་བཤད་ག་འདུག་ད། ང་འདི་ལབ་ས་མ་རག་འགྲིག་མ་སོང་བསམ་ས་འདྲ་ཅིག་ད་དེ་ང་མ་ལབ་ན་འགྲིག་མ་སོང་བསམ་ས་དྲན་ནས་ལབ་ག་འདུག་ར། ད་ཡག་པ་དེ་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་ད། འོ་འདི་རེད། ཡ་ད་འདི་འདི་འདྲའི་འདྲ་བོ་ཅིག་རེད། ད་འདི་ངས་ད་ག་སེ་འདི་ད་རྒྱུན་ལྡན་གྱི་གཤིས་ཀ་ཟེར་བ་རེད། གོམས་གཤིས་ཟེར་བ་རེད། འོ་འདི་ཡོད་པ་འདི་ངས་ཞུས་པ་ཡིན། འོ་འདི་རེད། ད་འདི་ཡང་འདི་ངས་ཁྱོད་རང་ཚོ་ལ་འདི་མེད་ད། ཁྱེད་རང་ཚོ་ལ་སྐད་ཆ་འདི་བཤད་ཀྱི་ཡོད་མ་རེད། ད་འདི་ད་ལྟ་སྤྱིར་བཏང་ནས་སྤྱོད་འཇུག་གི་ཚིག་ནང་ལ་ཐོན་པ་འདི་གིས་ད་ང་རང་ཚོའི་ནམ་རྒྱུན་གོམས་གཤིས་འདི་དང་འབྲེལ་ནས་མར་འགྲེལ་བཤད་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་ལ་སྐྱོན་བརྗོད་འདྲ་བོ་ད་གང་ཡང་མེད། ད་འདི་ཁྱེད་རང་ཚོ་གཅིག་པོ་ལ་མ་རེད། ད་འདི་གོམས་གཤིས་འདི་ང་ལ་ཡོད་རེད་ད། བོད་པའི་གི་གོམས་གཤིས་འདི་ང་ལ་འཇགས་བསྡད་ཡོད་རེད་ད། འདི་ཡོད་རེད་ད། དངོས་ཡོད་གནས་ཚུལ་ཡོད་པ་རེད་ད། འདི་མཁྱེན་སོང་། ད་འདི་ང་རང་ཡོད་པ་ཧ་གོ་ཡོད་ལ། མི་གཞན་དག་ལ་དེ་ཡོད་པ་འདི་ང་རང་ཧ་གོ་ཡོད་ད། འོ་འདི་རེད། བྱས་ཙང་ད་འདི་ང་ཚོ་དངོས་གནས་དྲང་གནས་བསམ་བཏང་དགོས་ཡ་ཅིག་རེད་ད། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་འདི་མི་འདོད་ཟེར། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར་ཟེར། ད་མི་འདི་ཡང་ལན་ག་རེ་རྒྱག་གི་ཡོད་ལབ་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལན་ག་རེ་རྒྱག་གི་ཡོད་ལབ་ན། ང་མི་གཞན་དག་ལ་བསྟོད་ར་བཏང་མེད་ལབ་རེད། སོ་སོའི་དགྲ་ཡིན་ན་འདྲ་འདུག་ཨ་ནི་སོ་སོ་གི་དགྲ་མ་ཡིན་པའི་མི་གཞན་དག་སུ་འདྲ་ཞིག་ཡིན་ན་ཡང་ང་མི་ལ་བསྟོད་ར་བཏང་མེད་ཟེར། བསྟོད་ར་ག་རེ་བྱས་བཏང་མེད་ལབ་པ་ཡིན་ན། ངས་བསྟོད་ར་བཏང་ཡོད་ན་ཕ་རོལ་པོ་དེ་སེམས་དགའ་འགྲོ་གི་རེད་ཟེར། ཕ་རོལ་པོ་སེམས་དགའ་ཡས་དེ་ངས་འདོད་ཀྱི་མི་འདུག་ལབ་ད། གོ་བ་འཕྲོད་ཀྱི་རེད་ཟེར། གོ་བརྡ་འཕྲོད་ཟེར། གོ་འཕྲོད་ཟེར་ལ། འོ་འདིར་དེ། གཞན་ཡང་དེ་ལྟར་བསྟོད་ར་བཏང་བ་ལ་སོགས་པ་བྱས་པ་ཡིན་ན་ཕ་རོལ་པོ་དེ་སེམས་ལ་བདེ་བ་ཐོབ་ཀྱི་འདུག་བདེ་བ་འགྱུར་གྱི་འདུག་ཞེས། གལ་ཏེ་ཁྱོད་ཀྱིས་ཨ་ནི་ཕ་རོལ་པོ་ལ་ཡང་སེམས་ལ་ཡང་བདེ་བ་ཐོབ་པ་འདི་མི་འདོད། དེ་འདོད་ཀྱི་མེད། རྩ་བ་ཉིད་ནས་འདོད་ཀྱི་མེད་ལབ་པ་ཡིན་ན་ཟེར་བ་ད། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱེད་རང་གིས་ཕ་རོལ་པོ་ལ་ཡང་བསྟོད་ར་བཏང་ན་ཕ་རོལ་པོ་དེ་ལ་སེམས་ལ་བདེ་བ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། དེ་འདྲའི་གི་བདེ་བ་དང་སྐྱིད་པོ་དེ་ངས་འདོད་ཀྱི་མེད་ལབ་པ་ཡིན་ན་ཟེར་བ་ད། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱོད་བདེ་འདི་མི་འདོད་ཞེས་ལབ་པ་ཡིན་ན། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། ད་ཁྱེད་རང་གིས་མི་གཞན་དག་ལ་ཡང་ཨ་ནི་སྐྱིད་པོ་ཡོང་ཡ་དང་དགའ་བོ་ཡོང་ཡ་དང་འདི་འདྲའི་གི་འདོད་ཀྱི་མེད་ལབ་པ་ཡིན་ན། ཨ་ནི་ཁྱེད་རང་གིས་མི་གཞན་དག་ལ་ལས་ཀ་ཡང་མ་བསྐུལ་ལ། ལས་ཀ་བསྐུལ་ན་གླ་ཆ་སྤྲད་དགོས་རེད་བ། གླ་ཆ་སྤྲད་ན་མི་དེ་དགའ་གི་རེད་བ་ཟེར་ད། སུ་ཡིན་ན་ཡང་གླ་ཆ་རག་དུས་དགའ་གི་རེད་བ་མི་ཚང་མ། ཨ་ནི་ལས་ཀ་ཡག་ཐག་ཆོད་བསྐུལ། གླ་ཆ་ཡང་མ་སྤྲད་ཟེར་ལ། ད་ག་རེ་བྱེད་ན་ཡང་མ་བྱེད་ཟེར། ད་རྔན་པ་ཡང་མ་སྤྲད། གླ་ཆ་ཡང་མ་སྤྲད། དེ་ཚང་མ་མ་བྱེད། ཨ་ནི་ཚང་མ་ཕ་གི་དེ་ལ་དགའ་འགྲོ་ར། ཁྱོད་རང་གིས་བསྟོད་ར་བཏང་བ་དེ་ཕ་རོལ་པོ་དེ་ལ་སེམས་ལ་དགའ་གི་རེད། མི་གཞན་དག་སེམས་ལ། མི་གཞན་དག་སེམས་ལ་དགའ་གི་ཡོད་པ་ཡིན་ཙང་ང་སེམས་ལ་དགའ་གི་ཡོད་པ་དེ་ང་འདོད་ཀྱི་མི་འདུག་བྱས་ཙང་ང་ཕ་རོལ་པོ་བསྟོད་ར་བཏང་གི་མེད་ལ། རྒྱུ་མཚན་འདི་འདྲ་ཅིག་ལ་བཤད་ཀྱི་ཡོད་པ་ཡིན་ན། ཨ་ནི་ཕ་རོལ་པོ་དེ་ལ་ཨ་ནི་ལས་ཀ་དེ་བསྐུལ། གླ་ཆ་ཡང་མ་སྟེར། ཨ་ནི་ཕ་རོལ་པོ་དེ་ལ་རྔན་པ་ཡང་མ་སྟེར། གང་ཡང་མ་སྟེར་ཟེར། རྔན་པ་སྟེར་བ་དང་གླ་ཆ་སྟེར་བ་འདི་གས་དེ་ཕ་རོལ་པོ་དེ་ལ་སེམས་དགའ་གི་རེད་བ་ཟེར། ད་ཁྱེད་རང་གིས་ལས་ཀ་ཅིག་བསྐུལ་ནས་ཕ་རོལ་པོ་དེ་གླ་ཆ་ཏག་ཏག་ཞིག་སྟེར་བ་ཡིན་ན་ཕ་རོལ་པོ་སེམས་དགའ་འགྲོ་གི་རེད་བ། འདི་ཕ་རོལ་པོ་སེམས་དགའ་གི་ཡོད་ན་དེ་མ་བྱེད་ཟེར་ད། དེ་གླ་རྔན་སྦྱིན་སོགས་ཟེར། གླ་ཟེར་དེ་གླ་ཆ་ཟེར་བ་ར། རྔན་ཟེར་དེ་རྔན་པ། སྦྱིན་ཟེར་སྦྱིན་པ་ཟེར་ད། གླ་དང་རྔན་པ་དང་སྦྱིན་པ་སོགས་ད་ཁྱོད་རང་སྤངས་ལ་ད། དེ་འདྲ་བྱས་པ་ཡིན་ན་ཕ་རོལ་པོ་དེ་དགའ་འགྲོ་གི་རེད་བ། བྱས་ཙང་ཕ་རོལ་པོ་དགའ་ཡས་དེ་ཁྱོད་འདོད་ཀྱི་མེད་ལབ་ན་དེ་ཚང་མ་སྤང་དགོས་ཀྱི་རེད་ཟེར་ལ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱོད་རང་གིས་བསྟོད་ར་ཡང་མ་བཏང་། རྔན་པ་ཡང་མ་སྟེར། ལས་ཀ་དེ་བསྐུལ། གླ་ཆ་ཡང་མ་སྟེར། ལས་ཀ་སྡུག་ཅག་དེ་འདྲ་རྐྱང་ཡང་བྱེད་བསྡད་ན་མཐོང་དང་མ་མཐོང་ཉམས་པར་འགྱུར་ཟེར། སོ་སོ་ཚེ་འདི་ཡིན་ན་མཐོང་ཟེར་ན་ཚེ་འདི་ལ་བྱེད་པ་རེད། མ་མཐོང་ཟེར་ན་སྐྱེ་བ་རྗེས་མ་ལ་བྱེད་པ་རེད་ད། ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ཨ་ནི་སོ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 ་སྡུག་བསྔལ་གྱིས་ཕུང་བྱས། སོ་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 ཉམས་འགྲོ་ཡ་ཆགས་འགྲོ་རེད་ཟེར་ད། མཐོང་དང་མ་མཐོང་ཉམས་པར་འགྱུར་ཟེར་དོན་དག་འདི་རེད། ཡ་ད་གོ་བ་འདྲ་ཞིག་རག་ཟེར། རག་སོང་གི་ལ། འོ་ད་འདི་རེད། ད་རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བ་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལ་བདེ་བ་མི་འདོད་ཅེས་ཞེས་གསུངས་ད། ད་ང་ཚོ་ག་འདྲ་འདྲ་བོ་ཅིག་རེད་ལབ་ན། ང་རང་ཚོ་ནམ་རྒྱུན་གཤིས་ཀ་འདྲ་བོ་ཅིག་ག་རེ་ཡོད་ལབ་ན། ད་འདི་ན་གསུངས་དང་། གཤིས་ཀ་དེ་ང་ཚོའི་གཤིས་ཀ་དེ་ཇི་མ་ཇི་བཞིན་འདི་ན་གསུངས་ཡོད། སོ་སོ་ལ་ཡང་མི་གཅིག་གིས་བསྟོད་ར་ཞིག་དང་ཡོན་ཏན་འདྲ་ཅིག་བརྗོད་ག་བྱེད་ན། ཨ་ནི་ཡོན་ཏན་བརྗོད་མཁན་གྱི་མི་བརྗོད་རོགས། ཡོན་ཏན་བསྟོད་ར་བཏང་མཁན་གྱི་མི་དེ་ལ་ཡང་ཕ་རོལ་པོ་དེ་ལ་ཡག་པོ་ཅིག་བྱུང་རོགས་བྱེད་ན་བསམ། སོ་སོ་ལ་བསྟོད་ར་བཏང་མཁན་གྱི་མི་བྱུང་ན། ཡོན་ཏན་བརྗོད་མཁན་མི་བྱུང་ན། ཕ་རོལ་པོ་དེ་ལ་དགའ་བོ་བྱེད། ཕ་རོལ་པོ་དེ་ལ་རྔན་པ་འདྲ་སྤྲད། ཕ་རོལ་པོ་དེ་ལ་ཡག་པོ་བྱུང་རོགས་བྱེད་ན་བསམ་གྱི་རེད་ཟེར་ད། རང་གི་ཡོན་ཏན་བརྗོད་པའི་ཚེ་གཞན་ལ་བདེ་བ་འདོད་པར་བྱེད། ཡོན་ཏན་བརྗོད་མཁན་གྱི་མི་གཞན་དེ་ལ་ཡང་བདེ་བ་འདོད་པར་བྱེད་ཀྱི་རེད་ང་ཚོས། གཞན་གྱི་ཡོན་ཏན་བརྗོད་པའི་ཚེ་ད་སོ་སོ་མ་ཡིན་པའི་སོ་སོའི་གི་དགྲ་ཡིན་ན་ད་དུང་དགྲ་མ་ཡིན་པའི་མི་གཞན་དག་སུ་འདྲ་ཅིག་ཡིན་ན་ཡང་དེ་ལ་ཡང་མི་གཞན་དག་གི་ཡོན་ཏན་བརྗོད་པ་ཡིན་ན་རང་ལ་བདེ་བ་མི་འདོད་ཅིང་། འོ་ད་དེ་སོ་སོའི་ངོས་ནས་སོ་སོའི་གི་དགྲ་ལ་མི་གཞན་དག་གིས་བསྟོད་ར་བཏང་ན་སོ་སོའི་གི་ག་དུས་ཡིན་ན་ཡང་དེ་ལ་འདོད་པ་སྐྱེ་གི་མ་རེད་ཟེར། རང་ལ་བདེ་བ་མི་འདོད་ཅིང་ད་སོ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 ་བདེ་བ་མི་འདོད་པ་བྱས་སེམས་མ་སྐྱིད་པ་བྱས་བསྡད་ཀྱི་རེད་ཅེས་གསུངས་ད། ད་ང་རང་ཚོ་གཤིས་ཀ་འདི་འདྲས་བྱོས་ད་འདི་འདྲས་བྱ་རིགས་མ་རེད་གསུངས་ད། བྱ་རིགས་མ་རེད་ཟེར་དོན་དག་དེར་ད། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེ་ཀོ་ཅི་སྟེ་ཁྲོ་བར་བྱེད། ད་དེ་དངོས་གནས་དྲང་གནས་རེད་ད། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྒང་ལ། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཀྱི་ཡིན། ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་དང་། དམིགས་བསལ་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་ང་ཚོ་སེམས་ཅན་ཐམས་ཅད་སེམས་ཅན་མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བྱེད་ཀྱི། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བྱེད་ཀྱི་ཡིན། དེ་འདྲའི་ང་ཚོ་ཁས་ལེན་བྱེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེའི་མདུན་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མྱོང་ན་སྐུ་མདུན་གྱི་མདུན་ལ་པད་མོ་རེ་བཙུགས། ཨ་ནི་པད་ཁས་ལེན་འདྲ་བོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ཙོག་ཙོག་བྱས་ནས་པད་མོ་བཙུགས་ནས་སྡོམ་པ་ཞུ་དགོས་རེད་བ། ད་འདི་འདྲས་བྱས་ནས་འདི་འདྲས་ཅིག་བྱེད་ཀྱི་ཡོད། སེམས་ཅན་ཐམས་ཅད་བདེ་བ་ལ་འདོད་ཀྱི་ཡོད། སྡོམ་པ་ཞུ་ཚར་ཡིན་ཟེར་མཁན་ཅིག་གིས། བྱང་ཆུབ་ཏུ་སེམས་བསྐྱེད་ནས་ལབ་དོ། བྱང་ཆུབ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་སེམས་བསྐྱེད་ནས་སྡོམ་པ་དེ་ཞུས་ནས། ད་ག་རེ་བྱས་རེད་ལབ་ན་སེམས་ཅན་རང་གི་བདེ་རྙེད་ན། དངོས་གནས་བྱས་ན་སེམས་ཅན་ལ་ཡ་ཨ་ནི་ག་རེ་ལབ་ར། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཡས་དེ་སོ་སོའི་ལས་ཀ་རེད་བ། ད་སོ་སོའི་འདི་འདྲའི་ཅིག་ག་རེ་ལབ་ར། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཀྱི་ཡིན་ཟེར་ཁས་ལེན་བྱེད་ཚར་རྒྱུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རྒྱུ་ཅིག་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་མཁན་གྱི་མི་དེ་ལ་འགན་ག་རེ་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གྱི་མི་དེ་ལ་འགན་ག་རེ་ཡོད་ན། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཡ་དེ་ཁོའི་གི་ལས་འགན་རེད་བ། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཡ་ཁོའི་གི་ལས་འགན་དེ་སོ་སོས་བྱས་མ་དགོས་པ་བྱས། སེམས་ཅན་ཁོ་རང་གི་ངོས་ནས་བདེ་བ་དེ་སྒྲུབ་བསྡད་ཡོད་ན། ཁྱེད་རང་གིས་བྱས་མ་དགོས་པ་བྱས། སེམས་ཅན་ཁོ་རང་མི་ཚེ་ནང་ལོགས་ལ་ཚོང་བརྒྱབ། ཁོ་ལ་ཡ་ཨ་ནི་དཔལ་འབྱོར་ཡག་པོ་བྱུང་། ཁོ་ལ་སྐད་གྲགས་ཡག་པོ་བྱུང་། སོ་སོ་མི་ཚེ་སྐྱིད་པོ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ཡག་པོ་བྱུང་ར། དངོས་གནས་བྱས་ན་འདི་ཁོང་ཚོ་ལ་བདེ་བ་བཀོད་དགོས། ཁོང་ཚོ་སེམས་ཅན་ཁོ་རང་ཚོ་ལ་ཡ་ད་ལྟ་ཚོང་བརྒྱབ་ནས་བདེ་བ་ཡོང་ན་འདྲ་འདུག་ཨོ་ད་དཀའ་ལས་བརྒྱབ་ནས་སྐད་གྲགས་ཆེན་པོ་ཆགས་ཡིན་ན་འདྲ་འདུག་དེ་ཚོ་ཡོང་བ་འདི་ཁོ་རང་ཚོ་ལ་བདེ་བ་ཡོང་བ་འདི་དངོས་གནས་བྱས་ན་འདི་བདེ་བ་འདི་ཁྱེད་རང་གིས་སྒྲུབ་དགོས་ཀྱི་ཡོད་རེད་དེ། ཁྱེད་རང་གིས་སྒྲུབ་མ་དགོས་པ་བྱས་ཁོ་རང་ཚོ་ངོས་ནས་སྒྲུབ་པ་ཡིན་ན་ཟེར་བ། ད་སེམས་ཅན་རང་གི་བདེ་རྙེད་ན། ཁྱེད་རང་གིས་བྱེད་མ་དགོས་པ་བྱས་སེམས་ཅན་རང་ཉིད་ཀྱི་ངོས་ནས་བདེ་བ་འདི་རྙེད་པ་ཡིན་ན། དེ་ཀོ་ཟེར། དེ་ཀོ་ཟེར་ན་ག་རེ། དེ་ནི་ཟེར་བ་ད། དེ་ཀོ་ཅི་སྟེ་ཟེར་ན་དེ་ནི་ཅི་སྟེ་ཁྲོ་བར་བྱེད་ཀྱི། ད་དངོས་གནས་དྲང་གནས་བྱས་ན་ཁྱེད་རང་གི་ལས་འགན་འདི་སེམས་ཅན་བདེ་བ་ལ་བཀོད་ཡ། གནས་སྐབས་ཀྱི་བདེ་བ་ཡིན་ན་འདྲ་འདུག་ཕུགས་ལ་བདེ་བ། ཕུགས་ཀྱི་བདེ་བ་ཡིན་ན་འདི་ལ་བཀོད་ཡ་འདི་ཁྱེད་རང་གི་ལས་འགན་རེད་བ། ལས་འགན་འདི་ཁྱེད་རང་གིས་བྱེད་མ་དགོས་པ་བྱས་སེམས་ཅན་ཁོ་རང་གི་ངོས་ནས་བདེ་བ་འདི་སྒྲུབ་བྱས། ཁོ་རང་ངོས་ནས་དངོས་གནས་དྲང་གནས་ལྟོ་གོས་གཏམ་གསུམ་གང་ཅིའི་ཐད་ནས་ཡག་པོ་འདྲ་ཞིག་བྱུང་བ་ཡིན་ན། ཁྱེད་རང་གི་ངོས་ནས་འདི་ལ་དགའ་བ་སྒོམ་དགོས་ར། དངོས་གནས་དྲང་གནས་ད་ངའི་ལས་འགན་ང་རང་བྱེད་མ་དགོས་པ་བྱས་ཁོ་རང་ཚོ་ངོས་ནས་བྱས་ཚར་ཤག་ད་འདི་ཡག་པོ་ཞེ་པོ་ཅིག་རེད་བསམ་ནས་དགའ་བ་སྒོམ་དགོས་ཡ་ཅིག་རེད་དེ། དགའ་བ་སྒོམ་རྒྱུ་གི་ཚབ་ལ་ཁྱེད་རང་ད་དུང་ཕར་ཕྲག་དོག་བྱེད་ཀྱི་འདུག་ཁོང་ཁྲོ་བྱེད་ཀྱི་འདུག་དེ་འདྲ་བྱེད་རྒྱུ་མ་རེད་ཟེར། དེ་ནི་ཟེར་ཅི་སྟེ་ཁྲོ་བར་བྱེད། ག་རེ་བྱས་ནས་ཁྲོ་བར་བྱེད་ཀྱི་ཡོད། དེ་ཁྲོ་བར་བྱེད་རྒྱུ་མཚན་མི་འདུག་ཟེར། ད་ང་རང་ཚོ་མི་གཞན་དག་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ཡོད་ཟེར་བ་རེད། ཡིན་ན་ང་ཚོ་མི་ཚེ་ནང་ལོགས་ལ་ཡ། ཨ་ནི་མི་གཞན་དག་ཅིག་ལ་ཡ་ཅིག་བྱ་བ་ལམ་འགྲོ་འདྲ་ཅིག་ཡོང་། ཁོ་ལ་ཡ་ཚོང་འདྲ་བོ་ཡག་པོ་ཡོང་། ཁོ་སྐད་གྲགས་འདྲ་བོ་ཆེན་པོ་འདྲ་བོ་ཆགས། ཁོ་མིང་ཡག་པོ་འདྲ་ཞིག་ཡོང་སོང་ན་ང་ཚོ་དགའ་གི་མི་འདུག་ད་དེ་ག་མ་དགའ་བ་བྱེད་རིགས་མ་རེད་གསུངས་ད། དངོས་གནས་བྱས་ན་ཁོ་ཚོ་ལ་དེ་འདྲའི་ཡོང་ཡ་དེ་ལས་འགན་འདྲ་བོ་དེ་སོ་སོ་ལ་ཡོད་རེད་བ། ཁོ་ཚོ་ལ་དེ་འདྲའི་ཡོང་ཡ་གི་དེ་འདྲའི་ཡོང་དགོས་ཡ་གི་ལས་ཀ་དེ་སོ་སོས་བྱེད་དགོས། ལས་འགན་དེ་སོ་སོ་ལ་ཡོད་རེད་བ། ལས་འགན་དེ་སོ་སོས་བྱེད་མ་དགོས་བྱས་ཁོ་རང་ཚོ་ངོས་ནས་བྱས་པ་ཡིན་ན་དེ་ལ་ང་ཚོས་དགའ་བ་སྒོམ་དགོས་རེད་མ་གཏོགས་དེ་ལ་ཁོང་ཁྲོ་ཟ་ཡ་དང་ཕྲག་དོག་བྱེད་ཡ་ལ་སོགས་པ་བྱེད་རྒྱུ་ཡོད་མ་རེད་ཅེས་ད་འདི་གསུངས་པ་ད། ཡ་ད་འདི་རེད། ད་ང་རང་ཚོ་མི་ཕ་རོལ་པོ་འདི་ལ་ཡ། ད་སྤྱིར་བཏང་ནས་སོ་སོའི་གི་དགྲ་བོ་ཡིན་ན་འདྲ་འདུག་མི་གཞན་དག་ཅིག་ལ་ཡ། དགྲ་བོ་མ་ཡིན་པའི་མི་གཞན་དག་ཅིག་ལ་ཡ། ཨ་ནི་ཅིག་དཔལ་འབྱོར་ཆེན་པོ་རྒྱུ་ནོར་ལོངས་སྤྱོད་ཆེན་པོ་དེ་འདྲ་ཆགས་པ་ཡིན་ན། དེ་ལ་མ་དགའ་བ་བྱེད་རིགས་མ་རེད་ཟེར་ད། འཇིག་རྟེན་གསུམ་སྤྱོད་འཚང་རྒྱ་བ། སེམས་ཅན་རྣམས་ནི་འདོད་སྤྱད་ནས། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྒང་ལ་ཡིན་ན་འདྲ་འདུག་ ནམ་རྒྱུན་ཉིན་རེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་དང་བསམ་བློ་བཏང་བའི་སྒང་ལ། འཇིག་རྟེན་གསུམ་ག་རེ། འཇིག་རྟེན་གསུམ་དེ་ས་འོག་དང་ས་སྟེང་དང་ས་བླ་ཟེར་བརྩི་སྟངས་བྱེད་པ་རེད། ཡང་ན་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་བརྩི་གི་ཡིན་ན། ད་གང་ལྟར་འཇིག་རྟེན་གསུམ་ལ་ཡ་ང་ཚོ་འཇིག་རྟེན་གསུམ་ལ་ཡོད་པའི་ཨ་ནི་ག་ས་འཇིག་རྟེན་གསུམ་ལ་ཡོད་པའི་ད་ག་ལབ་རེད། འཇིག་རྟེན་གསུམ་གྱི་ད་མཆོད་པར་འོས་པའི་ཨ་ནི་སེམས་ཅན་ག་སོ་འཇིག་རྟེན་གསུམ་གྱི་ད་ག་ལབ་རེད། གནས་པའི་ད་འཇིག་རྟེན་གསུམ་དེ་ན་གནས་པའི་སེམས་ཅན་དེ་དག་ཨ་ནི་ག་ཟེར་བ་རེད། ང་ཚོ་ཨ་ནི་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་འཚང་རྒྱ་བར་འདོད་ཀྱི་ཡོད། སེམས་ཅན་རྣམས་ནི་ཨ་ནི་སེམས་ཅན་འཇིག་རྟེན་གསུམ་ན་ཡོད་པའི་སེམས་ཅན་རྣམས་ནི་འཚང་རྒྱ་བར་འདོད་ཀྱི་ཡོད། འཚང་ཟེར་ན་སངས་རྒྱས་ཟེར་བ། སངས་རྒྱས་གོ་འཕང་དེ་སངས་རྒྱས་ཟེར་དེ་འདས་ཚིག་རེད་བ། འཚང་ཟེར་ན་ཨ་ནི་ད་ལྟ་བའི་ཚིག་རེད། ད་འཚང་རྒྱ་བ་ཟེར་ན་ད་ལྟ་བའི་ཚིག་རེད། སངས་རྒྱས་པ་ཟེར་ན་འདས་ཚིག་རེད་བ། བྱས་ཙང་འཇིག་རྟེན་གསུམ་གྱི་མཆོད་པར་འོས་པའི་སངས་རྒྱས་ཀྱི་གོ་འཕང་དེ་སེམས་ཅན་རྣམས་ནི་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་དེ་ལ་བཀོད་པར་འདོད་ཀྱི་ཡོད་ལབ་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་ཙམ་པ། གནས་སྐབས་ཙམ་མ་ཡིན་པར་ཕུགས་ལ་ཡང་དེ་འདྲ་ཞིག་འདོད་ཀྱི་ཡོད། གཏན་དུ་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ན་ང་ཚོ་ཁས་ལེན་བྱེད་པའི་སྒང་ལ་དེ་འདྲ་ཞིག་ཁས་ལེན་བྱེད་ཡོད་ལ། ང་ཚོ་སྒོམ་རྒྱབ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པའི་སྒང་ལ་བསམ་བློ་བཏང་བའི་སྒང་ལ་དེ་འདྲ་ཞིག་བཏང་གི་ཡོད་རེད། ད་དེ་འདྲའི་བཏང་མཁན་གྱི་མི་གཅིག་གིས་ཨ་ནི། སེམས་ཅན་གཞན་ལ་ཡང་བསྙེན་བཀུར་ངན་ངོན་ཙམ་གྱིས་མཐོང་ནས། ད་བསྙེན་བཀུར་ཟེར་ན་ག་རེ། མི་གཞན་དག་ལ་ཡང་རྒྱུ་ནོར་ལོངས་སྤྱོད་ཕུལ་བ་དང་། ཁོ་ལ་ཡང་ད་ཅིག་ཡོད་ར་ཟ་ཡ་འཐུང་ཡ་དང་། འོ་ད་འདི་འདྲའི་རིགས་དེ་ངན་ངོན་ཟེར་ད་ངན་ངོན། འོ་བསྙེན་བཀུར་དང་ངན་ངོན་འདི་འདྲའི་མཐོང་བ་ཡིན་ན་མི་གཞན་དག་འདི་ལ་ད་རྒྱུ་ནོར་ལོངས་སྤྱོད་ཡག་པོ་ཡོང་བ་དང་སྐད་གྲགས་ཡོང་བ་དང་ཁོ་ལ་ཡང་ཅིག་མི་ཚང་མས་དགའ་བོ་བྱེད་པ་དང་ཁོ་ལ་ཡང་མི་ཚང་མས་ཀྱི་ཞབས་ཕྱི་ཞུ་བ་དང་ད་འདི་འདྲའི་གི་གནས་སྟངས་ཅིག་མཐོང་སོང་ན་ཨ་ནི་དངོས་གནས་དྲང་གནས་བྱས་ན་སོ་སོའི་ངོས་ནས་འདི་ལ་དགའ་དགོས་ཡ་འདྲ་བ་ཅིག་རེད། ཅི་ཕྱིར་དགའ་དགོས་ཀྱི་ཡོད་དེ། ཡིན་ནའི་ཁྱེད་རང་ངོས་ནས་ཨ་ནི་དགའ་རྒྱུ་གི་ཚབ་ལ་ཕ་རོལ་པོ་དེ་ལ་ཁོང་ཁྲོ་སྐྱེ། ཕྲག་དོག་སྐྱེ། སོ་སོའི་གི་སེམས་དེ་གདུང་བར་བྱེད་ཀྱི་འདུག་ཨ་ཟེར། ཅི་ཕྱིར་དེ་ལ་གདུང་བར་བྱེད། གདུང་བ་ལབ་ན་ག་རེ། སོ་སོའི་གི་སེམས་དེ་སོ་སོས་མ་སྐྱིད་པ་བྱེད་པ། སོ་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 སྡུག་བསྔལ་བཟོ་ཡ། འོ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་རྒྱུ་མ་རེད་ཟེར། ག་རེ་བྱས་ནས་བྱེད་ཀྱི་ཡོད་དེ་བྱེད་རྒྱུ་མ་རེད་ཟེར། ཅི་ཕྱིར་དེ་ལ་གདུང་བར་བྱེད་ཟེར་དོན་དག་འདི་རེད། ད་གོ་བ་རག་སོང་། གོ་བརྡ་འཕྲོད་སོང་། སློབ་ཕྲུག་ཚོ་གོ་བརྡ་འཕྲོད་དེ། ཅི་ཕྱིར་དེ་ལ་གདུང་བར་བྱེད་ཟེར། འོ་ད་འདིར། ག་རེ་བྱས་རེད། དེ་རིང་བསྟན་འཛིན་བདེ་སྐྱིད་སླེབས་མ་སོང་། བསྟན་འཛིན་བདེ་སྐྱིད་གོ་གི་འདུག་གས། ལའོ། བསྟན་འཛིན་བདེ་སྐྱིད་དྲ་རྒྱ་ཡག་པོ་མེད་ཡིན་ཟེར། དྲ་རྒྱ་ཡག་པོ་ཡོད་ས་ཅིག་ལ་ཐོན་ན་ཡག་པོ་དང་། འོ་ཡ་ད་འདི་བྱས། ད་འདི་ནས་འདིར་ད་གཅིག་པ་གཅིག་རྐྱང་ན། སྲོག་ཆགས་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་སྟེ། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོ་འམ། འོ་ད་འདིར་ད། དཔེ་ངས་དཔེ་འདྲ་བོ་བཞག་གི་ཡིན་ད། དཔེ་འདྲ་བོ་བཞག་པ་ཡིན་ན་ད། དཔེ་འདྲ་བོ་རེད་ད། ད་དཔེ་རང་རེད་ད། དེ་དཔེ་རེད་དེ། དེ་དོན་དག་དེ་ཏག་ཏག་སྦྱར་ན་འགྲིག་གི་ཡོད་མེད་ཏག་ཏག་འགྲིག་གི་ཡོད་མེད་ལྟ་ཡ་རེད་ད། དཔེར་ན་ཁྱེད་རང་གི་སྤུན་ཀྱག་ཡིན་ན་འདྲ་འདུག་ཕ་ཡུལ་གཅིག་པ་ཡིན་ན་འདྲ་འདུག་རེད་བ། ད་བོད་ནས་ཅིག་སླེབས་པ་ཡིན་ན། ད་ང་ཚང་མ་བོད་ནས་སླེབས་རྒྱུ་ཡིན་པ་ཆ་བཞག་ཡོད་ད། ཆེས་མང་ཆེ་ད་རྒྱ་གར་ནས་སྐྱེས་རྒྱུ་རེད་བ། ད་འདི་ནས་བོད་ནས་སླེབས་རྒྱུ་མི་གཉིས་སུ་ཡོད་ཀྱི་རེད་ད། མང་ཆེ་རྒྱ་གར་ནས་སྐྱེས་རྒྱུ་རེད་ཅིག་རེད་ད། ད་ང་ཚོ་ཚང་མ་བོད་ནས་སླེབས་རྒྱུ་འདྲ་བོ་ཅིག་ཆ་བཞག་ཡོད་ན། ཨ་ནི་སོ་སོའི་གི་ལུང་པ་བོད་ལ་ཡོད་རྒྱུ་ལུང་པ་དེ་ནས་སོ་སོའི་སྤུན་ཀྱག་ཡིན་ན་འདྲ་འདུག་ཨ་ནི་སོ་སོའི་གི་ཡང་ལུང་པ་གཅིག་པ་ཡིན་ན་འདྲ་འདུག་དེ་འདྲ་ཅིག་ཨ་ནི་རྒྱ་གར་ལ་སླེབས་པ་ཡིན་ན། ཨ་ནི་ཕ་ནས་བོད་ནས་མངགས་པ་ཡིན་ན། ཨ་ནི་ཁྱེད་རང་གི་ད་ང་ཚོའི་ལུང་པ་གཅིག་པ་དེ་འདྲ་ཅིག་སླེབས་ཀྱི་ཡོད། དེ་ལ་ཁྱེད་རང་གིས་ལྟ་རྟོག་བྱེད་རོགས་བྱེད། རོགས་པ་བྱེད་རོགས་བྱེད། ཁྱེད་རང་ངོས་ནས་ཨ་ནི་ཁས་ལེན་བྱས་ནས། འོ་ད་དེ་ངས་ལྟ་རྟོག་བྱེད་དགོས། ངས་རོགས་པ་བྱེད་དགོས་ཟེར་ནས་ཁས་ལེན་ཡག་ཐག་ཆོད་བྱས་ད། འོ་ད་ཡག་པོ་ཞེ་པོ་ཅིག་ད་ཁྱེད་རང་ངོས་ནས་བྱེད་ཀྱི་ཡིན་ཟེར་ལ་ཁས་ལེན་བྱས། སེམས་གཙང་མའི་གི་ཐོག་ནས་ཁས་ལེན་བྱས་ད། རེད་བ། ད་མི་དེ་རྒྱ་གར་ལ་སླེབས་ནས་སྤུ་གུ་ཡིན་ན་ད་ག་རེ་ཡིན་ན་མི་དེ་རྒྱ་གར་ལ་སླེབས་ནས་ཨ་ནི་ཁྱེད་རང་གི་ངོས་ནས་ད་ཁོ་ལ་ཡ་ཟ་ཡ་འཐུང་ཡ་གང་ཅིའི་ཐོག་ནས་ཁོ་ལ་རོགས་པ་བྱེད་དགོས་ཡ་དེ་ད་ཁྱེད་རང་ལ་འགན་དེ་ཡོད་དེ་ར། ལས་ཀ་དེ་ཡོད་ར། ཨ་ནི་ཁྱེད་རང་ངོས་ནས་ཕར་རོགས་པ་བྱེད་མི་དགོས་བྱས། ཁོ་རང་ངོས་ནས་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་རྒྱ་གར་ལ་སླེབས་ནས་དཀའ་ལས་བརྒྱབ། ཁོ་རང་འདི་བ་ལ་ཡ་འཚོ་བ་དེ་ཚོ་ཡག་པོ་བྱུང་། ཟ་རྒྱུ་འཐུང་རྒྱུ་འབེལ་པོ་བྱས། འདི་འདྲའི་ཡག་པོ་བྱུང་ན་དངོས་གནས་བྱས་ན་ད་ཁྱེད་རང་ངོས་ནས་དགའ་དགོས་ཡ་འདྲ་ཅིག་རེད་བ་ཟེར་བ་དང་། ད་ཁྱོད་རང་གིས་ཕར་དངོས་གནས་དྲང་གནས་བྱས་ན་ཕ་ཡུལ་ནས་ཚུར་འགན་བསྐུར་རེད། ཁྱེད་རང་ངོས་ནས་འགན་འཁྱེར་གྱི་ཡིན་ལབ་རེད། ད་ཁྱེད་རང་གིས་འགན་དེ་འཁྱེར་མི་དགོས་པ་བྱས། ཨ་ནི་ཁོ་རང་ངོས་ནས་ཨ་ནི་སོ་སོས་བྱེད་མི་དགོས་པ་བྱས། ཁོ་རང་ངོས་ནས་ཚང་མ་ཡག་པོ་བཀྲ་ཤིས་ལོ་ལེགས་འདྲ་བོ་ཅིག་ཡོང་གི་འདུག་ན། ད་འདི་ལ་དགའ་བ་སྒོམ་དགོས་ཡ་འདྲ་བོ་ཅིག་རེད་བ་ཟེར་བ། ད་འདི་དཔེ་འདི་ག་རང་རེད་ད། དཔེ་དེ་འདི་རེད་ད། ད་ག་རང་དཔེའི་སྒང་ནས་འགྲོ་དགོས་པ་རེད་ད། དེ་དཔེ་ཟེར་རེད་ད། སྲོག་ཆགས་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་སྟེ། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོ་བའམ། འོ་ད་སྲོག་ཆགས་ཟེར་ན་ཁྱོད་རང་གིས་ཕར་རོགས་པ་བྱེད་དགོས་ཡ་དང་གསོ་དགོས་ཡ་གི་གང་ཞིག་རེད་བ། ཁྱོད་ཀྱིས་གསོ་དགོས་ཡ། སྲོག་ཆགས་གང་ཞིག་ཁྱོད་ཀྱིས་གསོ་དགོས་ཡ་དེ། ཁྱེད་ཉིད་ཀྱིས་ནི་ཕ་རོལ་པོ་དེ་ལ་ཡ་ཁྱོད་རང་སོ་སོའི་ངོས་ནས་ཕ་རོལ་པོ་དེ་ལ་ཟ་ཡ་འཐུང་ཡ་སྡོད་ས་འདུག་ས་ཕར་སྦྱིན་པར་བྱ་དགོས་རེད། ད་དངོས་གནས་བྱས་ན་འདི་ཁྱེད་རང་གི་ལས་འགན་རེད། ད་སྦྱིན་པ་བྱེད་རྒྱུ་གི་ཚབ་ལ་ཕ་རོལ་པོ་གཉེན་གྱི་ངོས་ནས་ཕ་རོལ་པོ་སྤུན་ཀྱག་ཡིན་ན་འདྲ་འདུག་ག་རེ་ཡིན་ན་འདི་གི་ངོས་ནས་ཨ་ནི་བསྡད་ས་དང་ཟ་ཡ་དང་འཐུང་ཡ་འདི་གའི་དེ་ཁྱེད་རང་གིས་སྟེར་མི་དགོས་བྱས། ཁོ་རང་གི་ངོས་ནས་འཚོ་བ་འདི་གའི་དེ་ཕར་རྙེད་པར་གྱུར་པ་ཡིན་ན། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བ། དངོས་གནས་བྱས་ན་ཁྱེད་རང་ངོས་ནས་དེ་ལ་དགའ་བ་སྐྱེ་དགོས་རེད་དེ། ཡིན་ནའི་ཁྱེད་རང་ངོས་ནས་དེ་ལ་དགའ་བ་སྐྱེ་གི་མི་འདུག་དགའ་མི་འགྱུར་བ་ཟེར་ད། དགའ་མི་འགྱུར་བ་ཟེར་ན་དགའ་བ་མ་སྐྱེས་པ་བྱས། ད་དུང་འདིའི་སྒང་ལ་ཕར་ལྡོག་ནས་སླར་ཨ་ནི་ག་རེ་ཕྲག་དོག་དང་ཁོང་ཁྲོ་བྱེད་འདུག་ཟེར། ད་འདི་བྱེད་རིགས་མ་རེད། དགའ་མི་འགྱུར་བ་སླར་ཁྲོའམ་ཟེར། སླར་ཁྲོ་གི་ཡིན་པས་ཟེར་ད་དྲི་བ་བཏང་གི་ཡོད་ད། སླར་ཁྲོ་གི་ཡིན་པས་སམ་ཟེར་འདི་གི་ད་དྲི་བ་རེད་བ། བྱས་ཙང་ཁྲོ་གི་ཡིན་པས་ཟེར་དོན་དག་ག་རེ་ལབ་ན། ད་ཁྱེད་རང་གིས་ཁྲོ་གི་འདུག་ཁྲོ་བ་བྱེད་རིགས་མ་རེད་ཅེས་གསུངས་པ། ད་དྲི་བ་འདི་དྲི་བའི་གི་རྣམ་པའི་ཚུལ་གྱིས་ལན་འདི་རྒྱག་གི་ཡོད་རེད་བ། དགའ་མི་འགྱུར་བ་སླར་ཁྲོའམ། སླར་ཁྲོ་གི་ཡིན་པས་ད་ཁྲོ་རིགས་མ་རེད་ཟེར། འོ་ད་དོན་དག་འདི་རེད། དེ་ཕྱིར་འགྲོ་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་འབྱོར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད་ཟེར། ད་དེ་ཅི་ནས་ཀྱང་ད་ཟས་གོས་ལ་སོགས་པ་ཟས་དང་གོས་དང་བསྡད་ས་དང་ཨ་ནི་ད་དཔལ་འབྱོར་དང་ད་དངུལ་དང་གང་ཅི་ཡི་ཐོག་ནས་ཨ་ནི་འགྲོ་བ་སེམས་ཅན་ལ་བྱུང་བ་ཡིན་ན། ཨ་ནི་ཁྱོད་རང་གིས་དེ་ལ་ཡང་ཁོང་ཁྲོ་ཟ་བ་དང་ཕྲག་དོག་བྱེད་པ་ལ་སོགས་པ་དེ་ནི་མི་འདོད་པ་ཡིན་ན། ཨ་ནི་དེ་ཕྱིར་འགྲོ་ལ་མི་འདོད་ན། དེ་ཕྱིར་ཟེར་ཏེ་དེ་ཕྱིར་དེ་ག་རེ་གོ་བ་ལབ་ན། ཟ་ཡ་འཐུང་ཡ་སྡོད་ཡ་ད་ག་རེ་ཡིན་ན་ཡིན། གནས་ཚུལ་ག་རེ་ཡིན་ན་དེ་ཅི་འདྲ་འདྲ་ཅིག་ཡིན་ན་ཡང་། དེ་ཅི་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་འགྲོ་བ་སེམས་ཅན་ལ་ཡང་བྱུང་བ་དེ་ལ་ཁྱེད་རང་གིས་མི་འདོད་ན། ཁྱེད་རང་གིས་འདོད་ཀྱི་མི་འདུག་ལབ་པ་ཡིན་ན། ཁོང་ཁྲོ་ཟ་གི་ཕྲག་དོག་བྱེད་ཀྱི་ལབ་པ་ཡིན་ན། དེ་ལ་བྱང་ཆུབ་འདོད་གང་ཡིན། དེ་འདྲའི་གི་ཕྲག་དོག་བྱེད་མཁན་གྱི་མི་དེ་ལ་ཨ་ནི་བྱང་ཆུབ་ཀྱི་གོ་འཕང་འདོད་ཀྱི་ཡོད་ཟེར་དེ་ག་རེ་བཤད་དགོས་ག་རེ་ལབ་དགོས་ཡོད་རེད། ད་དེ་གོ་ཡ་ཚོར་ཡ་གང་ཡང་མི་འདུག་ཟེར་ད། སེམས་ཅན་ལ་ཡ་ཟ་རྒྱུ་ཡོད་པ་འཐུང་རྒྱུ་ཡོད་པ། སྡོད་ས་ཡོད་པ་དེ་འདྲ་བྱུང་བ་ཡིན་ན་དེ་ལ་ང་འདོད་ཀྱི་མི་འདུག་ལབ་མཁན་མི་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ན། ད་དེ་ག་རེ་ལབ་པ་དེ་ག་འདྲ་ཅིག་ལབ་པ་གང་ཡིན་ཟེར་བ། ད་དེ་ལ་བྱང་ཆུབ་འདོད་གང་ཡིན། བྱང་ཆུབ་གོ་འཕང་འདོད་ཀྱི་ཡིན་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ད། གང་ཞིག་གཞན་འབྱོར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད་ཟེར་ད། གང་ཞིག་ད་མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཟེར་བ། ད་གང་ཞིག་ཟེར་ཅི་ཅི་སུ་གང་ཅི་འདྲ་དེ་ལ་རོ། མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཟེར་བ། ཡིན་ན་ཡང་ད་ལྟ་འདི་སུ་ལ་གོ་དགོས་ལབ་ན། མི་སུ་ལ་གོ་དགོས་རེད་ལབ་ན། བྱེ་བྲག་ལ་སྤྱི་མིང་བྱེ་བྲག་ལ་སྦྱར་འོང་དུས་ཙམ་པ་ལ་ག་རེ་ལ་གོ་དགོས་ལབ་ན། གཞན་གྱི་འབྱོར་བ་དེ་ལ་ཁྲོ་མཁན་དེ་ལ་ཟེར། གཞན་གྱི་འབྱོར་བ་ལ་ཁྲོ་མཁན་གྱི་གང་ཟག་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཟེར་བ། ད་གཞན་གྱི་འབྱོར་བ་ཟེར་ཡ་དེ་ག་རེ། གཞན་ལ་ཡ་འབྱོར་བ་ཟེར་ན་རྒྱུ་ནོར་ལོངས་སྤྱོད་ཟ་ཡ་འཐུང་ཡ་ལ་སོགས་པ་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཕྲག་དོག་བྱེད་མཁན་ཁོང་ཁྲོ་ཟ་མཁན་གྱི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་ནི་ག་ལ་ཡོད། ད་དེ་ལ་ཡ་མི་དེ་ལ་ཡ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ད་སྙིང་རྗེ་ཟེར་ཡ་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་ད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡོད་ཟེར་ཡ་ཅིག་དང་ཁ་རྩེ་སྐད་ཆ་རེད་མ་གཏོགས་སེམས་གཏིང་ནས་ཁོ་ལ་ད་སྙིང་རྗེ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ཐིགས་པ་གཅིག་ཡོད་མ་རེད་ཟེར། ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་ད། བྱང་ཆུབ་སེམས་ནི་ག་ལ་ཡོད་ཟེར་ད། ད་གོ་བ་འདྲ་ཞིག་རག་ཟེར། ད་ང་རང་ཚོ་འདི་འདྲའི་བྱེད་མཁན་དེ་འདྲ་ཡོད་ན་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཏིལ་འབྲུ་ཙམ་ཡང་མེད་པའི་རྟགས་བསྟན་གྱི་ཡོད་རེད་ད། དེ་འདྲ་གནང་མཁན་དེ་འདྲ་ཡོད་ཨ། ཁྱེད་རང་ཚོ་ན་དེ་འདྲ་གནང་མཁན་དེ་འདྲ་ཡོད་སྲིད་ཀྱི་རེད་ཡ། ད་ཁྱེད་རང་གཅིག་པོ་མ་རེད་ད། ང་རང་འདྲ་བོ་ཆ་བཞག་ན་མཚམས་རེ་མཚམས་རེ་བསམ་བློ་དེ་འདྲ་ཡོང་བ་དེ་འདྲ་ཡོང་གི་འདུག་ཡ། དྲང་པོ་བཤད་དགོས་ར། དེ་འདྲ་ཡོང་གི་འདུག་ཡོང་དུས་ཡ་སུ་བསམ་ད་ཨ་ཙི་དེ་འདྲའི་བསམ་བློ་ད་ཁྱོན་བཏང་མི་ཉན་ར་བསམ་ས་འདྲ་བོ་ཅིག་འོ་དེ་འདྲ་བྱེད་རྒྱུ་མེད་བསམ། ཡོད་དུས་ཁྱོད་རང་ཚོ་ལ་ཡོང་གི་ཡོད་རྒྱུ་རེད་ད། ང་ལ་ཡང་ཡོང་གི་འདུག་དྲང་པོ་བཤད་དགོས་ར། ཡིན་ན་ཡང་ད་ཅིག་སོ་སོའི་མི་ལ་སྤྱོད་འཇུག་མང་པོ་འདྲ་ཞིག་བསླབ། ཨ་ནི་ང་རང་སོ་སོའི་སྒེར་གྱི་ངོས་ནས་དུས་རྒྱུན་དུ་ནས་ཅིག་བསམ་བློ་འདྲ་ཞིག་བཏང་བསྡད་དུས། ང་ཚོ་ད་ལྟ་འདོད་ཆགས་དང་ཁོང་ཁྲོ་དང་རང་གཅེས་འཛིན་ཟེར་དེ་སྤངས་མེད་དུས་ཙམ་པ་ལ་བསམ་བློ་འདི་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་ད། ཡོང་པའི་སྒང་ལ་ད་འདི་བསམ་བློ་དེ་ཡོང་བའི་སྒང་ལམ་སང་འགྱུར་བ་བཏང་ཐུབ་ཡ་བྱས་ད་དེ་ཚོ་ཡོང་ན་ཡག་པོ་རེད་བ། འདི་མ་ཡོང་བའི་སྒང་ལ་ཨ་ནི་ང་ཚོ་ད་ག་རང་སྒང་ལ་བསྡད་བསྡད་ག་བྱས་ན་ཨ་ནི་ད་སོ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 ་ཕུང་ཡ་ཡི་ཉེན་ཁ་ཚ་བོ་རེད་ད། འོ་དེ་འདྲའི་འདྲ་བོ་བྱས། དེ་བསམ་བློ་འདི་ད་ང་ལ་ཡོང་གི་འདུག་སྟེ། ཡིན་ནའི་ཨ་ཙི་ད་དེ་འདྲའི་བྱེད་ཉན་ཡོད་མ་རེད་བསམ་ས་རེད། ད་ཡག་པོ་རེད། ཁོ་རང་ཚོ་དངོས་གནས་དྲང་གནས་མི་ཁ་ཤས་ཚང་འདྲ་འདི་འདྲ་ཡོང་གི་འདུག་སོ་སོ་གི་རོགས་པ་དང་ངོ་ཤེས་པ་དེ་ཚོ་ཨ་ནི་བྱ་བ་ལམ་ལྷོང་ཡོང་། དཔལ་འབྱོར་དེ་ཚོ་ཡག་པོ་ཆགས། གནས་སྟངས་ཡག་པོ་ཆགས་ཏེ་བསམ་པའི་སོ་སོ་ལ་ཏོག་ཙམ་མ་སྐྱིད་པ་འདྲ་ཞིག་དགོས་ཏེ། དེ་འདྲ་ཡོང་གི་འདུག་ད་ང་ཡི་དེ་འདྲ་བྱེད་དགོས་འདུག་ང་རྗེས་ལུས་ཐེབས་ཤག་བསམ་ས་འདྲ་དྲན་ཡ་དེ་འདྲ་ཡོང་གི་རེད་བ། འདི་འདྲའི་མ་བདེ་བ་འདྲ་བྱུང་དུས་ད་འདི་འདྲའི་བསམ་བཏང་མེད། འོ་ད་འདི་བསམ་བཏང་རྒྱུ་ཡོད་མ་རེད། དེ་ཡག་པོ་རེད། ཁོ་རང་ངོས་ནས་དཀའ་ལས་བརྒྱབ། རྐུ་མ་མ་བརྒྱབ། ཇག་པ་མ་བརྒྱབ། མི་ལ་གནོད་མ་བརྒྱབ། སོ་སོ་དཀའ་ལས་བརྒྱབ་ནས་ཁོ་ལ་ཡ་ཡག་པོ་ཡོང་རེད། ད་འདི་ཡག་པོ་རེད་བ་བསམ་ས་འདྲ་དྲན། འོ་འདུག་སེ་རེད་ད། ང་རང་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་གྲྭ་པ་ཡིན་ཙང་བསམ་བློ་ག་རེ་ཡིན། ད་ཁོང་ཚོ་ལ་དཔལ་འབྱོར་ད་ག་རེ་ཡོང་ན་ཡོང་། འདི་ཁྱེད་ང་ཚོ་གྲྭ་པ་ལ་དགོས་ཡ་དཔལ་འབྱོར་འདི་མ་རེད་བསམ་ས་འདྲ་དྲན། དེ་གལ་མ་རེད། གལ་པོ་ཞིག་མ་རེད། གལ་དེ་གལ་ཆེན་པོ་དེ་དངོས་གནས་ཆོས་ཉམས་ལེན་བྱེད་ཡ། འོ་ད་ཤི་དུས་ཙམ་པ་ལ་གལ་པོ་ཞིག་ཁྱེར་ཡོད་མ་རེད་ད། ཤི་དུས་ཙམ་པ་ལ་འཁྱེར་རྒྱུ་མེད་ན་གར་བྱུང་ད་ཞེ་དྲག་ཞེ་དྲག་ག་ཡོད་མ་རེད་པ། ད་ཤི་རྒྱུ་ཙམ་པ་འཁྱེར་ཡ་ཡོད་རྒྱུ་དེ་དངོས་གནས་དྲང་གནས་དགེ་བ་བྱེད་ཡ་ད། ཉམས་ལེན་བྱེད་བཞག་རྒྱུ་ད། སློབ་སྦྱོང་བྱེད་བཞག་རྒྱུ་ད། འོ་ད་འདི་གས་དེ་ང་ཚོ་ལ་འཁྱེར་རྒྱུ་ཡོད་རེད། ད་དེ་བྱེད་དགོས་ཡ་གལ་ཆེན་པོ་རེད། ད་དེ་ཚོ་ད་དཔལ་འབྱོར་ལོངས་སྤྱོད་དང་རྒྱུ་ནོར་ལོངས་སྤྱོད་དེ། ཡ་ད་གུ་དེ། སློབ་ཕྲུག་ཚོ་གུ་དེ། ད་གུ་འདུག་དེ་པར་རུ་དེ་དྲ་རྒྱ་ཆད་སོང་། དྲ་རྒྱ་དེ་ཆད་སོང་། ཡ་ཡ་ད་དེ་བཞག་ཞུ། ད་ང་ཚོ་དྲ་རྒྱ་ཡག་པོ་ཡོང་མི་འདུག་ཨ་ནི་ད་དུས་ཚོད་དེ་ཟིན་འདུག་ཨ་ནི་མཚམས་དེ་བཞག་ཞུ་ལོ། ཡ་དྲི་བ་ཡོད་ན་གསུངས་དང་། དྲི་བ་ཡོད་གཅིག་དྲི་བ་ཡོད་ཡིན་ཟེར་དང་། དྲི་བ་ཡོད་ན་གསུངས་དང་། མེད་ན་ཨ་ནི་ང་ཚོ་འཛིན་གྲྭ་གྲོལ་དང་། དྲི་བ་མེད་གི་ལགས། འོ་ཡ་ཡ་ཐུགས་རྗེ་གནང་། ཨ་ནི་ག་ལེ་བཞུགས་གོ།